དང་། ཨ་ལ། ལགས་སོ། ད་ཁོང་ཡིན་ཡང་། ལགས་སོ་ལགས་སོ། གོ་ས་གཅིག་ལ། གོ་ས་གཅིག་ལ། ཁྱེད་ག་ལེ་ཡང་། གོ་ས་གཅིག་ལ་ཡ། ཡི་དྭགས་ཀྱི་མཐོང་སྣང་དུ་གྱུར་པའི་སྣ་འཕོ་བ་གང་དང་ནི། ཡ། མིའི་མཐོང་སྣང་དུ་གྱུར་པའི་མཆུ་འཕོ་བ་གང་གཉིས་པོ་དེ། མི་འགལ་བའི་ཚུལ་དུ་ཡོད་པ་ཁས་བླངས་རྒྱལ་བ། ཞིབ་བཤད། གོ་ས་འགལ་བ་མ་རེད་ཟེར། གོ་ས་འགལ་བ་མ་ཡིན་ཟེར་གོ། སྣང་སྟངས་འགལ་བ་རེད། ཞིབ་བཤད། མཆུ་འཕོ་བ་གང་གོ་ས་ན། ཡ། སྣ་འཕོ་བ་གང་ཡོད་པ་ཁས་ལེན་གོ། ཞིབ་བཤད། མཆུ་འཕོ་བ་གང་གོ་ས་ན་སྣ་འཕོ་བ་གང་ཡོད་པར་ཐལ། ཡ། ཡི་དྭགས་ཀྱི་མཐོང་སྣང་དུ་གྱུར་པའི་སྣ་འཕོ་བ་གང་། ཞིབ་བཤད། ཡི་དྭགས་ཀྱི་མཐོང་སྣང་དུ་གྱུར་པའི་སྣ་འཕོ་བ་གང་ཆོས་ཅན། སྣ་འཕོ་བ་གང་། མ་ཡིན་པར་ཐལ། ད་ཅི་ལན་དེ་གི་རྒྱལ་བ། ཡི་དྭགས་ཀྱི་མཐོང་སྣང་དུ་གྱུར་པའི་ད་ལན་ལན་དེ་གི་གསལ་བོ་གསལ་རེ་རྒྱག་གི། ད་ན་ལན་རྒྱག་ད་དེ་མ་སོང་། དེ་མ་སོང་། ལགས་སོ་ལགས་སོ། ལན་རྒྱག་ལན་སོ་ལན། ལགས་སོ་ལགས་སོ་ལགས། ད་ཁྱེད་ཀྱི་ན་ལན་རྒྱག་ལན་དེ་རྒྱག་ལན་དེ་གི་རྒྱག་ད་ལན། ལན་ཁ་ཐུག་ལན། ད་ད་ཁྱེད་ཡ། ག་རེ་སོང་ལན། ལན་དེ་གི་རྒྱག་ཡི་དྭགས་ཀྱི་མཐོང་སྣང་དུ་གྱུར་པའི་མཆུ་འཕོ་བ་གང་ཆོས་ཅན། སྣ་འཕོ་བ་གང་ཆོས་ཅན། སྣ་འཕོ་བ་གང་། མ་ཡིན་པར་ཐལ། སྐད་ཆ་ས་ཐོག་ཏུ། ཡི་དྭགས་ཀྱི་མཐོང་སྣང་དུ་གྱུར་པའི་སྣ་འཕོ་བ་གང་ཆོས་ཅན། སྣ་འཕོ་བ་གང་། ཡིན་པར་ཐལ། ཁྱོད་ཡོད་ལ་སྣ་འཕོ་བ་གང་ཡོད་གོ། ཞིབ་བཤད། སྣ་འཕོ་བ་གང་ཡོད་པ་འདུག་ད་ག་ལེ་ཅི་ཨ་ཙོ་དོ། ཨ་མ་ཙོ། ཡ་ཡ་ཡ། ད་ནི་ལན་རྒྱག་ལན་རྒྱག་ལན་རྒྱག་ཡོང་མི་ནི་ད་ཁྱེད་པ་མ་རེད། ད་ཁྱེད་ད་ཤོད་ཚར། ཡོད་ད་ཁྱེད་ད་ཁྱེད། དེ་རྫུན་དང་ད་ཉོ། ད་ལན་དེ་གི་རྒྱག་ལན་དེ་གི་རྒྱག་དང་བྱ་བ་དང་བྱ་བ་དང་བྱ་བ། ཐད་ཀི་ཐད་ཀི་ལན་རྒྱག་བ། ཐད་ཀི་ཐད་ཀི་ལན་རྒྱག་དེ་ཡ་རེད། ད་ཉོ། ཁ་ཐོག་ཁ་ཐོག་ལན་རྒྱག་བ། ཡ། ཡི་དྭགས་ཀྱི་མཐོང་སྣང་དུ་གྱུར་པའི་སྣ་འཕོ་བ་གང་ཆོས་ཅན། སྣ་འཕོ་བ་གང་ཡོད། མི་འདུག་པར་ཐལ། ཡི་དྭགས་ཀྱི་མཐོང་སྣང་དུ་གྱུར་པའི་སྣ་འཕོ་བ་གང་ཆོས་ཅན། ཁྱོད་ཡོད་ན་སྣ་འཕོ་བ་གང་ཡོད། མི་འདུག་པར་ཐལ། མིའི་མཐོང་སྣང་དུ་གྱུར་པའི་མཆུ་འཕོ་བ་གང་ཆོས་ཅན། གཅིག་པ་ཞིག་ཡོད་རེད། ཁྱོད་ཡོད་ན་ཡང་ན་མཆུ་འཕོ་བ་གང་ཡོད། མི་འདུག་པར་ཐལ། མིའི་མཐོང་སྣང་དུ་གྱུར་པའི་མཆུ་འཕོ་བ་གང་ཆོས་ཅན། ཁྱོད་ཡོད་ན་མཆུ་འཕོ་བ་གང་ཡོད། མི་འདུག་པར་ཐལ། ད་དེ། ད་མིའི་མཐོང་སྣང་དུ་གྱུར་པའི་མཆུ་འཕོ་བ་གང་ཆོས་ཅན། ཡ་ཡ་ཡ། ག་ལེ་ཞིག་ག་ལེ་ཞིག་ཡ། མིའི་མཐོང་སྣང་དུ་གྱུར་པའི་མཆུ་འཕོ་བ་གང་ཆོས་ཅན། ཁྱོད་ཡོད་ན། མཆུ་འཕོ་བ་ཡོད་གང་ཡོད། དེ་དེ། མཆུ་འཕོ་བ་གང་དེ་འགྲོ་བ་མིའི་ལུས་རྩེད་མོ་ད་ལྟ། ད་ཅི་མ་རེད། ད་ཤོད་དེ། ད་ཉོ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 ། ད་ཅི་མ་ཅི་ཉོ་རེད་དེ། ཡ་ཡ་ཡ། ཡི་དྭགས་ཀྱི་ཡ་ཉོ། ཡི་དྭགས་ཀྱི་སྣ་འཕོ་བ། ལན་རྒྱག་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 ལན་དེ་གི་རྒྱག་བ། ཡི་དྭགས་ཀྱི་མཐོང་སྣང་དུ་གྱུར་པའི་སྣ་འཕོ་བ་གང་ཆོས་ཅན། ཁྱོད་ཡོད་ན། སྣ་འཕོ་བ་གང་ཡོད་དགོས་པར་ཐལ། ཁྱེད་སྣ་འཕོ་བ་གང་དེ། ཡི་དྭགས་ཀྱི་མཐོང་སྣང་གང་གི་གཟུང་བ་ཡིན་པའི་ཕྱིར་ད་ཁྱེད། མི་འདྲ་རེད་བ། ག་རེ་བྱེད། ང་ཡི་དྭགས་ཀྱི་ཚད་མ་ཚད་མ་མ་ཡིན་ཅོ། ད་ཉོ། ད་ཁྱེད་འདི་རེད་བ། ཡ། ཡི་དྭགས་ཀྱི་ཚད་མ་ཚད་མ་མ་ཡིན་ཅོ། སྣ་ཁྲག་མ་ཡིན་པར་ཐལ། ད་ཉོ། ད་སྣ་ཁྲག་ཡིན་ན་མིའི་སྣ་ཁྲག་ཡིན་པ་རྟོགས་པར་ཐལ། ད་ག་ལེ། ད་ཁྱོད་མ་ད་ད་ཚད་མ་ཚད་མ། ཁྱོད་སྣ་ཁྲག་ཡིན་པ་ཚད་མས་གྲུབ་ན། མིའི་སྣ་ཁྲག་ཡིན་པ་ཚད་མས་གྲུབ་པར་ཐལ། མི་དགོས་པ་ཁྱོད་ཡོད་ན་སྣ་ཁྲག་ཡོད་དགོས་ཁྱོད་མི་སྣ་ཁྲག་ཡོད་ན། མིའི་ཡ་ཡོད་པ་གྲུབ་པར་ཐལ། ཨོ་ཁོ། ཤོག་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 ད་དེ་སྣ་ཁྲག་ཁྱོད། དེ་རེད། ད་དེ་རེད། ཁྱོད་ཡི་དྭགས་ཀྱི་ཚད་མས་གྲུབ་ན། ཡི་དྭགས་ཀྱི་ཚད་མས་གྲུབ་ན། ཡི་དྭགས་ཀྱི་ཚད་མས་གྲུབ་ན། ཚད་མས་གྲུབ། དགོས་པར་ཐལ། འོ་ན་ཚ། མཆུ་འཕོ་བ་གང་གོ་ས་ན་ཁྱོད། སྣ་ཁྲག་འཕོ་བ་གང་། ཁྱོད། ཡི་དྭགས་ཀྱི་ཚད་མས་གྲུབ། ཚ། མཆུ་འཕོ་བ་གང་གོ་ས་ན། ཡི་དྭགས་ཀྱི་ཡ། སྣ་འཕོ་བ་གང་། མ་འདུག་པར་ཐལ། ཚ། རྩ་བ་དམ་བཅའ་རེད། རྩ་བ་དམ་བཅའ་རེད། ཡི་དྭགས་ཀྱི་མཐོང་སྣང་དུ་གྱུར་པའི་སྣ་ཁྲག་ཆོས་ཅན། ཁྱོད་ཡོད་ན་སྣ་ཁྲག་ཡོད། མི་དགོས་པར་ཐལ། དེ་ཚོའི་ཡི་དྭགས་ཀྱི་དེ་ཐུག་ས་དེ་རེད། ཡི་དྭགས་ཀྱི་མཐོང་སྣང་མ་ཡིན་ནོ་ཟ་ཁྱོད་སྣ་ཁྲག་ཆོས་ཅན། ངས་རིགས་པ་གཏོང་དགོས་ས་རེད། འོ་ཁྱེད་ཚོ་གཏོང་དགོས་ས་རེད། བ་ས་མ་རེད། ཡི་དྭགས་ཀྱི་མཐོང་སྣང་མ་ཡིན་པ། མཐོང་སྣང་མ་ཡིན་པ་ནོ་ཟ་ཁྱོད་སྣ་ཁྲག་ཆོས་ཅན། མཐོང་སྣང་མ་ཡིན་ཚོ་ཞེ་འདོད་མ་གཏོང་དགོས་རེད་བ། ཡི་དྭགས་ཀྱི་མཐོང་སྣང་མ་ཡིན་ནོ་ཟ་ཁྱོད་སྣ་ཁྲག་ཆོས་ཅན། ཁྱོད་ཡི་དྭགས་ཀྱི་མཐོང་སྣང་མ་ཡིན་ནོ་ཟ། ཕ་རོལ་ཡོད་མཁན་དེ། ཡ། ག་རེ་རེད་དོ་ནི་ཕ་རོལ་ཡོད་པའི་གང་ཟག་ལ་ལྟོས་ན། ཡ། ཕྱི་རོལ། ཅི་མི་ཤེས། འོ་ད་དེ་འདྲ་གི་ཡ་ཕ་རོལ་ཏུ་གྱུར། རང་རྐྱ་བ་ལ་ལྟོས་ན་ཡ། ཡ་ཚད་མ་ལ་ལྟོས་ན་ཕ་རོལ་ཏུ་གྱུར་ཅིག་ཕྱི་རོལ། ཡིན་པར་ཐལ། ཕ་རོལ་ཡོང་ཡིན་ཕྱི་རོལ་ཡོང་ཡིན། ཅི་ཅི་ཐལ། ཞིབ་འཇུག་པའི། འོ་རང་རྐྱ་བ་ལ་ལྟོས་ན་རིང་པོ་ཡིན་ན། རིང་པོ་ཡིན་པས། ཚད་མ་ལ། དམ་བཅའ་བ་ཚད་མ་ལ་ལྟོས་ན་རིང་པོ་ཡིན་པ་དེ་ཆོས་ཅན། ཐུང་ཐུང་ཡིན་པར་ཐལ། རིང་ཐུང་གཉིས་ཀ་ཡིན་པར་ཐལ། རིང་པོ་མ་ཡིན་པ་དང་ཐུང་ངུ་ཅི་མི་ཤེས། དར་ཁྱབ་ལ་བུད་དོ། ཐུང་ངུ་ཡིན་ན་ཡ་ཁྱོད་རིང་པོ་མ་ཡིན་པར་ཐལ། ཁྱོད་རིང་པོ་མ་ཡིན་པ་རྟོགས་པའི་ཚད་མ། རིང་པོ་མ་ཡིན་པ། ཡིན་པ་ཡ། དམ་བཅའ་བ་ཚད་མ་ལ་ལྟོས་པའི་རིང་པོ་དེ་ཆོས་ཅན། ད་ལྟ་གཏོང་ཡོད་རེད་ཡ། ཡ་ཁྱོད་རིང་པོ་མ་ཡིན་པར་ཐལ། ཁྱོད་རིང་པོ་མ་ཡིན་པ་རྟོགས་པའི་ཚད་མ། རིང་པོ་མ་ཡིན་པ་ཨེ། ཨོ་ཧོ། དེ་སྔ་རབས་རིག་པ་དང་རེད། དམ་བཅའ་བ་དེ་ཚད་མ་ལ་ལྟོས་པའི་རིང་པོ་དེ་ཆོས་ཅན། ཁྱོད་རིང་པོ་མ་ཡིན་པར་ཐལ། ཁྱོད་རིང་པོ་མ་ཡིན་པ་རྟོགས་པའི་ཚད་མ། ཡོད་པ་དེ་གང་ཟག་རྒན་པ་ལ་ལྟོས་ན། རིང་པོ་མ་ཡིན་པ་རྟོགས་པའི་ཚད་མ། ཡིན་པར་ཐལ། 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 རིང་པོ་དེ། དམ་བཅའ་བ་ལ་ལྟོས་པའི་རིང་པོ་དེ། གང་ཟག་རྒན་པ་ལ་ལྟོས་ན། ཐུང་ངུ། ཡིན་པར་ཐལ། དམ་བཅའ་བ་ལ་ལྟོས་པའི་ཐུང་ངུ་ཡིན་པ་དེ་ཅི་ཞིག་དམ་བཅའ་བ་ལ་ལྟོས་པའི་རིང་པོ་དེ་ཆོས་ཅན། དམ་བཅའ་བ་ལ་ལྟོས་པའི་ཐུང་ངུ་རྟོགས་པའི་ཚད་མ། མེད་ཕྱིར། གང་འདྲ་ཞིག་དམ་བཅའ་བའི་ཚད་མ་རེད། རིང་པོ་རྟོགས་པའི་ཚད་མ་རེད། དམ་བཅའ་བ་རིང་པོ་གི་ཚད་མ་དེ་ལ་ལྟོས་ན། ཡ་དམ་བཅའ་བ་ཡ་རིང་པོ་རྟོགས་པའི་ཚད་མ་དེ། རིག་པ་ཡིན་ན་རིག་པ་གསར་ལུགས་རེད། ད་ལྟ་ཡ་ད་ཡ་ད་རེད་ད་ཡ། དམ་བཅའ་བ་ཡ་རིང་པོ་རྟོགས་པའི་ཚད་མ་ལ་ལྟོས་པའི་རིང་པོ་དེ། དམ་བཅའ་བ་རིང་པོ་རྟོགས་པའི་ཚད་མ་ལ་ལྟོས་ན། ཡ་ཐུང་ངུ་ཡིན་པ་རྟོགས་རྒྱུ། ཚད་མ་དེ་རྟོགས་རྒྱུ། ཚད་མ་དེ་ལ་ལྟོས་ན་ཐུང་ངུ་ཡིན་པ་རྟོགས་ན། དེ་ལ་ལྟོས་ཏེ་ཚད་མ་དང་། ཚད་མ་དེ་ཐུང་ངུ་རྟོགས་རྒྱུ། ཚད་མ་དེ་རིང་པོ་ཡིན་པ་རྟོགས་ན། ཚད་མ་དེ་ཐུང་ངུ་ཡིན་པ་རྟོགས་རྒྱུ་མེད། དམ་བཅའ་བའི་ཚད་མ་ལ་ཁྱབ། དམ་བཅའ་བའི་ཚད་མ་ལ་ཁྱབ། དམ་བཅའ་བའི་ཚད་མ་ལ་ལྟོས་ན། ཡ་ག་རེ་རིང་པོ་ཡིན་ན། དམ་བཅའ་བའི་ཚད་མ་ལ་ལྟོས་ན་ཐུང་ངུ་ཡིན་པ་རྟོགས་རྒྱུ་མེད་པའི་རྒྱུ་མཚན་དེ། ཡ། དམ་བཅའ་བ་ལ་ལྟོས་ན། ཡ་དམ་བཅའ་བའི་ཚད་མ་ལ་ལྟོས་ན་རིང་པོ་ཡིན་ན། དམ་བཅའ་བའི་ཚད་མ་ལ་ལྟོས་ན་རིང་པོ་མ་ཡིན་པ་མ་ཡིན་གང་ནས་ཀྱང་། མ་ཡིན་ན། ཡ་དམ་བཅའ་བའི་ཚད་མ་ཆོས་ཅན། ཁྱོད་ལ་ལྟོས་ན། རིང་པོ་ཡོང་ཡིན། ཐུང་ངུ་ཡོང་ཡིན་པ་རྟོགས་རྒྱུ། དམ་བཅའ་བའི་རིང་པོ་རྟོགས་པའི་ཚད་མ་དེ་ཆོས་ཅན་རེད་བ། ཁྱོད་ཀྱིས་གང་རྟོགས་རྒྱུ་རིང་པོ་རྟོགས་བསྡད་རྒྱུ་ཁྱོད་ཀྱིས་ཐུང་ངུ་རྟོགས་རྒྱུ་མེད་པ་དང་ཚད་མ་བྱེ་བྲག་པ་གང་ཞིག་ཁོ་ལ་ཐ་དད་པ་ཞིག་འབྱུང་ས་མེད་པའི་ཕྱིར། གར་འགྲོ། གར་འགྲོ། དམ་བཅའ་བའི་གི་ཆོས་ཅན་ཟེར། ག་ལེ་བྱེད་དོ། ག་ལེ་བྱེད་དོ། རེད་བཏང་དོ། ཡང་ཡང་ག་ལེ་ཡིན་ད། ག་ལེ་ཡིན་ད། ར་འཕྲོད་པོ་གཏོང་རེད། ད་ཉོ་ག་ལེ་ཡིན་ད། ཡ་ད་ག་ལེ་བྱེད་དོ་ཡ། དམ་བཅའ་བའི་ཆོས་ཅན་ཟེར། ཨོ་ཡ། མཐོ་ཧོང་པོའི་དབྱིབས་ཅན་དེ་རིང་པོར་རྟོགས་པའི་ཚད་མ་དེ་ཆོས་ཅན་བྱས་རེད། ཨོ་ཡ། ཆོས་ཅན། ཨ་ནི་དེ་འདྲ་བ་དེ་ཐུང་ངུ་རྟོགས་རྒྱུ་མེད་པར་ཐལ། ཨོ་ཡ། ཁྱོད། ཀུན་རྫོབ་བདེན་པ་དང་། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས། ཤེས་དང་མི་མཐུན་པ་བཞིན་དུ། ཤེས་པ་དང་མི་མཐུན་པ་ནང་བཞིན་དུ། ཁྱད་པར་མེད་པ། ཤེས་བྱ། ཨོ་ཤེས་པ་ཨོ་དོན་དམ་བདེན་པ། སྟོང་ཉིད་དང་། སྟོང་ཉིད་དང་དོན་དམ་བདེན་པ་གཉིས་ལ། ཀུན་རྫོབ་བདེན་པ་དང་། ཡ་བུམ་པ་བདེན་མེད་དུ་གྱུར་པའི་མེད་དགག་ཡིན་པའི་ཕྱིར། བུམ་པ་བདེན་མེད་ཆོས་ཅན། བུམ་པ་བདེན་མེད་དུ་གྱུར་པའི་མེད་དགག་ཡིན་པའི་ཕྱིར། ཁྱབ་གཉིས་རྫོགས་པའི་ཁོ་རང་རང་དོན་དེ། ཁོ་རང་རང་དོན་དེ་མེད་དགག་ཡིན་པའི་ཕྱིར། བུམ་པ་བདེན་མེད་ཁོ་རང་མེད་དགག་ཡིན་པའི་ཕྱིར། ཡིན་པར་ཐལ་ཟེར། ཡ། རང་འཛིན་རྟོག་པས་རང་གི་དགག་བྱ་བཀག་ཤུལ་དུ་ཆོས་གཞན་གྲུབ་པ། ཆོས་གཞན་གྲུབ་པ་མི་འཕེན་པ་དེ་ཡིན། དགག་པ་གང་ཞིག་རེད་བ། རང་འཛིན་རྟོག་པས་རང་གི་དགག་བྱ་བཀག་ཤུལ་དུ་ཆོས་གཞན་གྲུབ་པ་མི་འཕེན་པ་དེ་ཡིན་པའི་ཕྱིར། འོ་དགོས་པ་དེ། ལུང་དྲངས་ཀྱི་མེད་སྐྱོ་ས་ཐ་སང་ཡོད། ད་དྲངས་ད། ད་ལ་བུམ་པ་བདེན་མེད་དུ་གྱུར་པའི་མེད་དགག་དེ་ཞོག་བུམ་པ་བདེན་མེད་དུ་གྱུར་པའི་མེད་དགག་དེ་ཞོག་ཉན་ཐོས་མཐོང་ལམ་མཐོང་བྱར་གྱུར་པའི་བུམ་པ་བདེན་མེད་ཆོས་ཅན། ཁྱོད་མེད་དགག་མ་ཡིན་པར་ཐལ། ཁྱོད་མེད་དགག་ཡིན་སྟངས་མེད་པའི་ཕྱིར། ཚད་མའི་དགག་པ་གང་ཞིག་ལབ་རྒྱུ་ཁྱོད་རང་ཉིད་དེའི་མར་དུ་ཉན་ཐོས་མཐོང་ལམ་བར་ཆད་ཀྱི་གཞལ་བྱར་གྱུར་པ་ཟེར་ཡག་གི་བར་དུ་འདི་རེད་ཟེར་ཡག་བཞག་རྒྱུ་མི་འདུག་སུས་ཀྱང་། ད་བུམ་པ་བདེན་ལུགས་ག་འདྲ་ཟེར། དེ་རྗེས་དཔག་གི་རྟོགས་རྒྱུ་ཡོད། དེ་རྗེས་དཔག་གི་རྟོགས་རྒྱུ་ཡོད་ཨ་རེད། འོ་རྟོགས་རྒྱུ་ཡོད་ཡིན་ཙང་དེ་རྗེས་དཔག་གི་རྟོགས་དུས་རྟོགས་ལུགས་འདྲ་བོ་ཅིག་ག་འདྲ་ཟེར། ཡ་ཨ་ན་དེ་འདྲ་གི། ཡ་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱི་དངོས་གཞལ་དུ་གྱུར་པའི་བུམ་པ་བདེན་མེད་མེད་དགག་ཆོས་ཅན་བྱས། ཡ་ཁྱོད་རྟོགས་པའི་རྗེས་དཔག་ཚད་མ་ཡོད་བྱས། ཉན་ཐོས་རེད་པ། ཉན་ཐོས། ཁྱོད་རྟོགས་པའི་རྗེས་དཔག་ཚད་མ་ཡོད་ཡིན་ཚེ་དེ། ཡ་རྗེས་དཔག་གི་རྟེན་དུ་གྱུར་པའི་རྟགས་ཡང་དག་ཅིག་ཡོད་བྱས། དེ་རྟགས་ཡང་དག་དེ་གི། ཡོད་རེད། བདེན་པའི་ངོ་བོ་ཉིད་དུ་ཡོད་པ་མ་ཡིན་ཏེ། འོ་བདེན་པའི་ངོ་བོ་ཉིད་དུ་ཡོད་པ་མ་ཡིན་ཏེ། བདེན་པ་མེད་པར་ཐལ། འོ་བུམ་པ་ཆོས་ཅན། བུམ་པ་ཆོས་ཅན། བདེན་པའི་ངོ་བོ་ཉིད་དུ་ཡོད་པ་མ་ཡིན་པ་དེ་ཆོས་ཅན། མེད་དགག་ཡིན་པར་ཐལ། འོ་འདོད་ན་བུམ་པ་བདེན་མེད་མེད་དགག་ཡིན་པར་ཐལ། བུམ་པ་བདེན་མེད་མེད་དགག་མ་ཡིན་ཏེ། ཆ་གཉིས་ཡོད་པའི་ཕྱིར་ཡིན་པར་ཐལ། བུམ་པ་བདེན་མེད་ཆོས་ཅན། བུམ་པ་བདེན་མེད་ཡོད་པ་མ་ཡིན་པ་ཆ་གཉིས་ཡོད། བུམ་པ་བདེན་མེད་ཆོས་ལོག་ཁུར། འོ་ཆོས་དང་།